ད་ས་ཆ་ག་བ་ལས་མི་ཆ་ཧ་གོ་མི་འདུག་ད་ལམ་ཁ་དེ་མི་སུ་རྒྱག་དེ་དེ། དེ་དེ་དེ་དགེ་བཤེས་ལགས། ཉི་མ་གུང་ལ་འཕྲོ་ཡ་ཡོད་མ་འདི་བཞིན་མཚན་ནག་གི་འཕྲོ་དེ་ད། གཅིག་ག་ཚོགས་ཞུ་འདུག་ཨ། ཉི་མ་གུང་ལ་འཕྲོ་མ་ར། ད་མཚན་ནག་ནག་གི་དུ་འཕྲོ་དེ་ཅི། མཐོང་དེ་མཐོང་མི་དེ་ཉེ་ལོག་པ། མཐོང་མི་དེ་གེ། ད་མཐོང་དེ། ཡིན་ད་ཤི་ཉི་ཡིན་ད། ད་འདི་གཉིས་ཞེ་ཁྲོ་ཡ་དེ་བཟོ་ལྟ་ཅི་ཡིན་མི་འདུག་ཡིན་ཤི། ཀོ་པི་རའིཊ་ཀོ་པི་རའིཊ་འཛིན་ཡ་རེད་ཤག་དེ་ཡོ། ཀོ་པི་རའིཊ་དེ། ད་ལྟ་ཡར་ང་དེ་འདི་མཐོང་ད། མེ་བཏང་ཅིག་བཏང་། ཡ་ཕྱུ་པ་འདི། ཕྱུ་པ་རེད། ད་དང་པོ་ཞོ་ཇ་རག་མ་སོང་ཨ། ཞོ་ཇ་རག་མ་སོང་། ཞོ་ཇ་འཐུང་ཡ་རེད་ད་དང་པོ། བ་ཕྱུགས་འོ་མ། བ་ཕྱུགས་འོ་མ་དྭངས་མ་རེད། དྭངས་མ་དྭངས་མ་རེད་ལ། དྭངས་མ་དྭངས་ཆུང་། དྭངས་མ་རེད་ལ། ཆུ་དེ་དུ་མ་དུ་སི་ཡོད་མ་རེད། ཇ་དེ་ཉུང་ས་མ་རེད། ཇ་ཉུང་མ་ཇ་ཉུང་། ཆུ་སྤྲད་ཡོད་མ་རེད། ཆུ་སྤྲད། དེ་ཇ་དེ་མར་ཡོད་རེད་མར། མར་ཡོད་རེད། རྡོག་དེ་ག་རེད། འདི་མ་ཐུབ་ཡོད་མ་རེད། དེ་མ་ཐུབ་ཡོད་མ་རེད་ད་ཞོ་རུ། ག་ཅི། བླ་མ་མཁྱེན་མར་འདི་མ་ཐུབ་མི་འདུག་བས། ད་མར་འདི་མ་ཐུབ། པ་ཟ་བོ་ར་ནི། དེ་དགོང་ག་ཚོད་འདུག་དེ། ཨ་མ། ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ག་རེ་དེ་ས་ཆ་དེ་མི་ག་རེ་བས། ཏ་ཏོ་པ་ནི། ཏ་ཏོ་པ་ནི། ཏ་ཏོ་པ་ནི་ཡེ་ལ་ནི་ཆུ་སྲིན་གེ་སར་གྱི་ཡོད། ཨ་ལེ། ང་ཚོ་གསར་པ་རེད་ཤག་ང་དེ་དེ་དེ་ཁོ་སླེབས། ཇོ་རོ་དེ་ཟེར་ཟེར་རེད། ཤི་ན་སེ་བཏང་ཡ་རེད་ཤག་ཁོ། འདི་བ་ལེ་ས་ཡ་རེད་ད་རྩོམ་པ་ས་ཡ་ཉུ་ག་གི་རེད་ནི། ང་ད་དེ་རེད། ཚུགས་པ་ག་ཅི་ཡིན། དགོང་དག་དགོང་དག་དགོང་དག་ཐུག་པ་དགོང་དགོང་དག་ད་ང་ཚོ་ཅི་ཤི་ས་ཐུག་པ་བཟོ་ཡ་རེད་ནི། ཨོ་རྒྱན་རིན་པོ་ཆེ་མཆོག་པ་གནས་ལྟ་བ་ཁ་ཆེ་ཕ་ཆེ་ས་རོ་རྒྱན་བླ་མ་ན་ཡི་དྭགས་མཁའ་འགྲོ་ཆོས་སྐྱོང་རྣམས་ཀྱང་ལས་ཀྱི་འདི་འདྲ་ལྟ་བར་ཐུན་མོང་མ་གཏོགས་ས། ཨོ་རྒྱན་རིན་པོ་ཆེ་མཆོག་ས་རེད་ད། འདོད་པའི་དགྲ་ཚོ་ཀ་ཏོ་ཕ་ནི་སོ་འདོད་སོ་འདོད་ཡིན་འདོད། གོ་ཡ་ཚོ་མེད་མཁན་གྱི་བེས་ཆོ། ཙི་ཙི་བཏང་འདུག་དོ་ཡོད་ཉོ་གི་འདུག་ཡོད། དེ་དེ་དེ་དེ། ཕ་ག་དེ། ག་ལ་ག་ལ་ག་ལ། ཇོ་རོ་མོ་གོང་མ་རྒྱག་ཏུ་འགྲོ་རྒྱུ་དེ། འགྲོ་དུས་སུ་འཁྲུག་ན་ཕ་ཀོ་ཀོ་མ་འཁྲུག་རེད་ད། གྲོགས་མེད་ལུས་ལྟ་ན་ཕ་ཀོ་མ་ཡིན་སོ་ན། ཨ་ཀྱི་ཕ་ཀོ་མ་ད་མི་ཤེས་ཇོ་རོ་པ་ཇོ་མ་འགྲོ་མི་འདུག་ད། བ་ཇོ་མ་རེད་དེ་ལེན་འགྲོ་ཁོ་སུའི་ཡ་ག་གྲོང་གསེབ་པ་རེད་ད། ཇོ་རོ་མ། བ་ཇོ་ག་འདི་རེད་ལ་སྐད་ཆ་དྲི་བ་ཇོ་སྟོན་ལ་བར་དང་པོ། བུ་མོའི་ཆུ་གྲོང་རྒྱག་ལ་ཟེར། ཨ་ཆུ་གྲོང་རྒྱག་ཁྱེད་ཀྱང་ད་རེད་ད་ཞིག་ཡང་བ་ཇོ་ཁ་ལག་མ་རག་ཡིན་ཟེར་ཞུ་རེ་ངང་ནས། བ་ཇོ་ནང་མ་འོ་ཟེར་ལྟ་སྡོད་ལ། ད་ལོ་ཚང་མོ་ད། དེ་རིང་ཁྱི་མོ་མོ་ར་ཚ་ཞིག་ལོ་ལྟེ་བ་མོ་ར་ཚ་ཞིག་ཟེར། ཆུ་གྲོང་ཟེར་ཡོད་ཟེར། ཕི་ན་རག་འདུག་བ་ཡི་ལ་འདི་ན་འདི་ན་ཤོ་ལ། བ་ཇོ་འདྲ་ཞིག་ར། བ་ཡི་དངུལ་ཟེར་རེད་བོ་འགྲོ་བ་ཡི། བ་ཇོ་ངོ་མ་རེད་ཟེར་ར་རག་གོ་མ་སྤྲད་དེ་ཟེར་ར་ཁྱང་། འདི། བ་ཇོ་ངོ་མ་རེད་ཟེར་ད་འདི། ཕ་ཅག་ངས་དེ་ན་འདྲ་བོ་འདྲ་འདུག་ཁོ་གཉིས་མ་གཏོགས་སུ་གང་མི་འདུག་བ་ཡི་ཚོ། དེ་མྱོང་དགོས་དེ་ཧ་གོ་རེད། ཨ་རོ་ཡོད་རེད་མ་རེད། ཡོད་རེད་ཡོད་མ་རེད། ཅི་ཞིག་མྱོང་ཟེར་ཡ་ཅིག་ཡོད་རེད་ཡོད་མ་རེད། ད་ཧ་གོ་ན་སྐད་གྲགས་རེད། ཤི་མི་ཤི་ལ་ཡོད་མ་སེམས་ཁྲལ་ཡོད་མ་རེད། ངས་ཤི་དེར་ག་དེ་ཡིན་ན་ར། སྐད་རྒྱག་དེ་འདྲའི་འགྲོ་ཡུ་ཊུབ་ནང་ལུས་མ་བདེ་མ་རེད་ཁྱོད་ཚོར་བུ། འདི་དེ་མོ་ལ་འདི་མོ་ལ་འདྲ་མི་འདྲ་ལབ་རེད། བི་ཤི་ས་ན་ཡོད་ནི་ཁོ་ཚེ་རྫོགས་ནས་བསྡད་ཤག་ལས། མོ་ལ་ནི་ཁྱོད་ཚོ་ནི་དེ་ནི་ཁོ་ལ་ལ་འགྲོ་དོ། མོ་ག་ཚོད་ཀྱང་ན་ཅི་གང་པ་ཡ་མི་འདུག་ཁྱོད་དེ་ནི་འགྲོ་ཆགས་ཚར་རེད། ཁྱོད་ལ་མི་རྒྱལ་རོ། ཁྱོད་ཚེ་ འཛམ་བུ་གླིང་མི་ཆ་ཚང་ཀོ་རོ་ན་ན་དེ་ཁྱོད་ན་མི་འདུག་ར། འཛམ་བུ་གླིང་མི་ཚང་མ་ཀོ་རོ་ན་ན་དེ་ཁྱོད་ན་ཡོད་མ་ད་ན་ཁྱོད་དེ་མདུན་ལ་རྒྱུག་དེ་རེད། ཀོ་རོ་ན་མདུན་ལ་ཀོ་རོ་རྒྱུག་ཡིན་ཟེར་རེད། མང་པོ་ན་ཡོད་མ་རེད། ན་མང་པོ་ན་རེད། མི་མང་པོ་ཁ་ཤས་ཤིག་ན་ཡོད་མ་རེད། ན་ཡོད་མ་རེད། མ་ན་མང་པོ་ན་ཡོད་ད་མང་པོ་ཁ་ཤས་ཤིག་ན་ཡོད་མ་རེད། ངས་ན་རེད། ཁྱོད་ན་ཟེར། ང་། འོ་དེ་ཟེར་རོ། ཁྱོད་ན་ར་མི་ཚང་མ་ན་ཁྱོད་ར་མཐོང་གི་མི་ཚང་མ་ན་འོ་རེད། ཁྱོད་ར་ན་མི་འདུག་མི་ཚང་མ་མི་ཚང་མ་འཛམ་གླིང་ན་གི་ཡོད། ཁྱོད་རང་ཅིག་ཅིག་ག་ཚོད་ཅིག་ཅིག་ག་འགྲོ་ཡིན་ན་ཁྱོད་རང་མི་ཤི་ནས་ཚུར་གཟིགས་ཐུབ་ཡོད་མ་རེད། ཁྱོད་རང་ཁྱོད་རོ་པོ་རེད། ཁྱོད་རང་ན་ག་ན་ཡོད་རེད། ཧ་གོ་རེད་ད། ཡིན་ན་ད་ག་རེད། ང་གི་བརྟག་དཔྱད་བཏང་དུས་ཁྱོད་ཧ་གོ་གོ་མ་རེད། ཁྱོད་མོ་ན་ནི་བུ་ཚ་ད་གཅིག་པ་རེད་དེ། མི་ཤི་ནས་ཚུར་ཁྱོད་ལ་ཟིན་ཐུབ། ཁྱོད་མིད་པ་ནང་བཏང་དོ། གཅིག་བྱེད་སྟངས་འཁྲིག་འདུག་ཁྱོད་ཀོ་རོ་ན་གཅིག་སྐོར་བྱེད་མི་འདུག་ནི། ན་ཡོད་མེད་གང་ཧ་གོ་རེད། དེ་གཅིག་གཅིག་རེད། ཚང་མ་གཅིག་གཅིག་རེད། ནག་པོ་ན་འདི་བྱེད། ང་ནི། འདི་ཁ་མིད་པ་ལ་ལྟ་བའི་གཅིག་གཅིག་རེད། གཉིས་ཀ་བྱས་ཙང་ད། གཉིས་ཀ་བྱས་ཙང་ད། དེ་གཉིས་ཀ་བྱས་ན་ཁྱོད་མང་དྲགས་རེད་དེ་ནི། མིད་པ་གཅིག་པོ་བྱས་ན་ཁྱོད་ད་ལྟ་གི་ད་ལྟ་ཁྲིག་རེད། དེ་ཁོ་ད་སྐད་ཆ་དྲིས་ན་དེ་དྲི་མེད་ལ་དྲི་མེད་སྐད་ཆ་དྲིས་ན་ཁོ་རང་མོ། དྲི་གཞུང་ག་འདྲ་རེད། དེ་བཞིན་ཁྱོད་རང་མོ་2026ལོ་འདི་སྤྱི་འཐུས་རེད་ད། ཁྱོད་རང་མོ་ལོ་འོས་གཞི་ལ། ཁྱོད་རང་མོ་རེད་ད། འདི་སྤྱི་འཐུས་ལངས་རེད། ང་ཚོ་ཚང་མ་རྒྱབ་སྐྱོར་བྱས་ད་ཁོ་ལ། ལོ་རྒྱུས་དེ་ངས་དྲངས། ལོ་རྒྱུས། ངོ་སྤྲོད་བྱེད་ར་ངོ་སྤྲོད་ལོ་རྒྱུས། རྒན་ལགས་ཡིན། རྒན་ལགས་ཉི་མ་འདི་རེད། ཁྱེད་ཆེན་པོ་ར་དགོས་ར། ག་རེ་ཟེར་ག་རེ་ལ་ཕོ་གསར། ཕོ་གསར་མ་རེད། ཆུང་དྲགས་ཕོ་གསར། ཆུང་དྲགས་ཕོ་གསར་མ་རེད། དེ་ཚང་མ་ལབ་ར་དགོས་ར། ད་ག་ཤེས་དེ་ད། ཡ་ང་ལ་སེམས་མེད་ཀྱི་མ་རེད། ཀེ་ལ་འདྲ་ཤ་རེད། ཞོགས་ཀས་ལ་ཀེ་ལ་རྩ་ལྡན་པས་ད། ཞོགས་ཀས་ལ་ཡག་པོ་ཡོད་འདུག་ཞོགས་ཀས་ཟ་ཡ་རུང་ངས་ཟ་གོང་དུ་ཟ་ཆོག་མི་ཡོད། ཁོང་རྣམས་ཀྱིས་མ། ང་ས་འདིའི་ཁ་ཟས་སུ་འདི་སུ་ལ་ཡ་ཇོ། དེ་ཅི་བའི་ཁ་ཟས་ཁོང་ནོ་ཇོ་ཚེ། རྒན་གོ་ཁ་ཤས་ཤིག་འགྲིག་ཚར་ལ་ཡ་ཇོ། ཙོ་ཙོ་ཚེ་ལ་ཁ་ཚོ་འགྲིག་སོ་རོ་དེ་དུས་སྐྱེ་མེ་བ་ཁ་ཟས། འོ་མེ་མ་གཏོང་འགྲོ། ཁ་ཟས་སུ་ཡོད་མ་ར། མ་རེད་མང་ཆེ་ད་ངས་ཚེ་ཏག་ཏག་ཡོད། ང་རང་ཉུང་ཉུང་མ་བཟོ་མི་ཁ་ཚོ་ངས་མང་པོ་བཟོས་ཡིན། ཁ་ཚོ་འཕྲོག་བཙོང་བ་ག་འདྲ་རེད། ཁྱོད་རང་ཁ་ཚོ་ག་འདྲ་བྱ་སོང་དེ། ཀྱེ་རྣོ་འདྲ་ལས་སུ་ད་མཐོང་ཡ་མི་འདུག་ཀྱེ། ད་ཁོའི་འོར་ཕ་ཡིན་འགྲོ་ས། ཕ་འགྲོ་ས་པར། ཨ་ལེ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 ། ཡི་གེ་དེ་རེད་གནམ་གྲུ། ཁོ་དུ་ཨ་ཕ་ཕ་འགྲོ་ས། དེ་དེ་དེ་ཏེས་མཐོང་གི་འདུག་ཏེས་མཐོང་གི་འདུག་ནོར་དུ་མ་རེད་ག་རེ་ག་རེ་རེད་ནི། ད་འགྲོ་ས། ཨ་བྱེད་གི་འདུག་ཀྱེ། ཁྱོད་སྤུ་གུ་དེ་འདྲ་ཡིན་ནས་ཞོམ་པ་དེར་བྱེད་ཡོད། ད་ལྟ་ག་རེ། ནག་པོ་མི་ཆགས་ཡོད་ར། ནག་པོ་ཆགས་ཡོད་མ་རེད། ནག་པོ་ཆགས་ཡོད་མ་རེད། འདབ་མ་ནག་པོ་ཆགས་རུང་ར། 59ལ་མི་རང་ཡིན་ཆོག་ཆོག་ང་ཚོ་མཚོ་པད་མ་འགྲོ་དུས། མཚོ་པད་མ་འགྲོ་དུས་ཕ་གི་ནས་མར་ཡོང་དུས་ད། སྤང་ལ་བུ་སྟོན་ནས་ཡོང་ས་ཞིག་ཡོད་རེད་ཟེར་རེད། དེ་ནས་འགྲོ་ད་དེ་ཡག་ག་ཡོད་རེད་ཟེར་རེད། ཁྱོད་ང་ཚོ་མོ་ཊ་ངའི་མོ་ཊ་ཡོད་མ་རེད། ང་ཚོ་ཅོ་ཞང་གོ་ཅི་མ་ཅིག་བཏོན་ནས་ད་སྤང་ལ་བུ་འཁོར་ས་དེ་ནས་བརྒྱུད་ནས་ད་ཁང་ར་ནས་སྐོར་ར་རྒྱག་ས་དེ་ན་འགྲོ་བཞག་ད། མར་ད། ང་ཚོ་ག་རེ་ཡི་གེ་བོར་ཌི་སྒང་བཏགས་ཟེར་རེད། འདི་འགྲོ་རེད། འདི་འགྲོ་རེད། མར་ད་ངའི་གླ་འཁོར་ཁུ་ཡུ་དེ་དགའ་ཅག་བྱེད་དེ། ང་ཁ་ཚོ་ཁོང་ཚོ། དེ་འགྲོ་ས་དེ་ངའི་ང་ཚེ་ར་རེད་ད་རང་ས། ཁོ་ཚོ་གཉིས་འཛོམས་པ་འཛོམས་པ། ཁ་ས་ར་མི་ཁ་ཚེ་ར་མི་གཅིག་གཉིས་གསུམ་བཞི་ལྔ། ཐོང་ག་ཡོད་མ་ར། ཡོད་མ་ད་དེ་ལ་བུ་མོ་ལོ་བུ་བུ་མོ་ལོ་བ་བུ་མོ་བུ་དེ་རྒྱལ་རོ། བུ་དེ་རྒྱལ་ནོ། དེ་ནོ་དོ། དེ་ཡག་པོ་འདུག་ད་ལྟ་ནས་ལ་འགྲོ་གི་ཡོད་ལ་ཆུ་ཚན་ནང་། ད་ཁོ་ལ་དྲི་བ་ཞིག་བཏང་སོང་། ཡ་ཤ་ཉེ་ག་བ་འགྲོ་ཡི། ཏག་ཏག་དེ་ཆུ་སྲིན་འགྲོ་ཡ་ཡིན། ཆུ་སྲིན་ལ། ཆུ་སྲིན་དེ་ད་ཏག་ཏག་པ་ནི་ལ་ཆུ་དེ་རེད་ད་ཡོད་རེད། ཨ་ལེ། ད་ཚ་ཚ་ལོ་ཤིན་ནི་རུ་རེད་དེ། ཨ་ལེ། ཁོ་ཡུག་དཔེ་སྐྱིད་པོ་དང་ཇོ་རིན་པོ། ཡན་ཚུལ་ཙང་འདི་ཁ་ཐུག་སྒུག་རྒྱོ་ལ་འགྲོ་དང་ང་ཚོ་དེ་ཞོ་ཅག་བཟོ་བ་རེད། ག་རེ་ག་རེ་ཡོད་སི། མ་ད་ཡོད་ས་ཁེ་ཡོད་རེད་ད་ཁོ་ཡོད་ས་ཁེ་ཡོད་ད། ཡོད་ས་ཁེ་ཡོད་ད། ཡོད་ས་ཉེ་ཁེ་ཡོད། ཡོད་ས་དེ་ཡོད་ད། ཨ་ནི་འདི་ཡོད་དེ། འདི་ཡ། འདི་ཡོད་ད་ཆུ་ཚན་ཞིག་ཟིར་དེ། ཨ་ལེ། འདི་ཆུ་ཚན་དོ། ཨ་འདི་རྒྱ་གར་ཆུ་ཚན་ཞིག་ར་ད་འདི་ལ། ད་འདི་ནང་ལ་ཆོ་ཐེངས་མ་ག་ཚོད་སླེབས་ས་རེད་ཨ། ད་ཐེངས་མ་ད་འདི་ཐེངས་མ་གསུམ་པ་འདི་རེད། ཐེངས་མ་གསུམ་པ། ད་ཇུ་ད་དེ་པི་ཨེ་ཟེར་ང་ཛི་རོ་ཟེར་རེད་དེ་ད་དེ་ཤར་རོ། ཇུ་ད་སུ་དེ་པི། ཨ་ལེ། འདི་བུ་མོ་གི་ས་འདི་ནང་བུ་མོ་འགྲོ་ས་རོ། འདི་ན་བུ་མོ། ཨོ་འདི་བུ་རེད། ཨ་ལེ། འདི་ན་བུ་མོ། འདི་བུ། ད་ནི་འཛི་ས་ར་ས་མ་ད་བས་མི་མང་པོ་ཡོད་ས། ད་ངས་ནང་ཆོས་སོ་ལོ་གཏོང་གཏོང་བྱས་ར་ད་ལྟ་པ་ནི་སི་ཉིད་ད་ན་ནི་པ་ཕྱི་ནི་མི་འདྲ་ཆགས། ངས་ད་ས་ལོ་མ་གཅིག་གི་ནང་ལ་མ་རོ་ཆ་རྒྱུ་ཤི་འགྲོ་བ་གཅིག་སོ་ནོ་ཁོ་དེ་ད་ཚོ་སི་ད་དེ་རེད་མི་འདུག་ཨ་ནི། ཕྱི་ནི་ག་རེད་ཨ། ཕྱི་ག་ནི་རེད། ལ་ལ། ཏྲ་ཚ་ཚ། ཁོ་ཚོ་ཤིན་ཏུ་ཁོག་ལ་བསྡད་དེ་ད་སྤང་ཁ་ནི་རེད། གང་འདྲ་ཁྱེད། ང་འདྲ་མི་འདྲ་གཏོང་མ་འདོད་ཤ་ནི། འདི་ཤིང་ནགས་དེ་ཞོན་རྒྱུ་ཅན་ཞིག་འདུག་འགྲོ་ཅི་ད་ཁྱེད། ང་ཚོ་བོད་དུ་སོ་ལོ་ལོ་བོད་དུ་ཤོག་ཟེར་ཚོ། ཟ་ཏོ་ཨ་བི་ཁུ་མི་འདུག་ཨ་བི་ཁུ་མི་འདུག་ཤ་དང་མཚན་ཉིད་པ་འདྲ་བོ་ན། ཤ་དང་མཚན་ཉིད་པ་ཚོང་ལ། ཅེ་ནི་ཅེ་ནི། ཅེ་ལེ་ཀམ་འདི་ཅེ་ལེ། ཅེ་ལེ་སོང་དུ་སྤྲད་ཤག་ཨ་ཏྲི། སོང་དུ་ཁོ་སྤྲད་ཚེ་མ་རེད། ཚང་མ་དེ་འོ་ནས་གོ་ར་ཁྱིམ་ཉོ་གོ་བྱས་ཏེ། ད་སེ་ཕྱིན་ནས་འོ་ནས་གོ་ར། ཡ་ཡ་ཡ་ད། ག་ཅོ། དང་པོ་ནི་ཁྲིམས་ཀྱི་ག་ཁྲིམས། ཡ། དང་པོ་ནི་ཁྲིམས་ཀྱི་ག། ཨེ། ཡ་ཤོ། དང་པོ་ནི་ཁྲིམས་ཀྱི་ག། ཨོ་ད་ཤོ། ངས་དེ་རྒྱབ་རྟེན་དེ་ཡོད་རེད་དེ། དེ་དེ་ཡིན་ཡིན་ར་དེ་མེད་ན་ད་མི་ཡང་གི་མ་རེད། ཨམ་ཅོག་ཙ་དེ་ནི་མི་རྒྱབ་རྟེན་བརྗོད་དོན་ཞིག་ཟེར། དེ། ཨོ་དེ་རྒན་ལགས་ང་ཚོ་གི་ད་མ་ཆུ་ཆེན་པོ། དངོས་གནས་ཁོ་ར་དེ། ད་ཤུ་ཤིང་གི་ཚེ་དངོས་གནས་ཁོ་ར། ད་མ་ཤ་དེ་དངོས་གནས་ཁོ་ར། ཚ་པེད། ཞིམ་ཐག་ཆོད། འདི་ང་ཚོ་གི་བོད་ལན་པ་ས་ཆ་དེ་འཁོར་ལོ་བ་ག་རེ་གཉིས་ཡོད་ཤག་ཡོད་རེད། ཚང་མ། ང་བརྒྱད་པ་ཡག་པོ་འགྲོ་ས་རེད། བརྒྱད་པ་རེད། དགུ་པ་རེད་ཟེར་ཏེ་ངས་ཨན་པ་ཙ་རེད་ང་ཐོག་ཨོ་ལེ་སོ། ཨ་ནི་ཁྱོད་རང་ཚོ་དགུ་པ་བྱེད་དགོས་ཀྱི་ཡ་ལིས་ལིས། བརྒྱད་པ་མེད་ན་དྲུག་པ་ར། ཡ་ད། བརྒྱད་པ་ང་ཡོད་ག་ལོ། ང་ར་ད། བརྒྱད་པ་ང་ཡོད། ཡ་ཞོ་ད་ལན་དེ་ནས་དགུ་པ་ཞིག་ག་ལ་ཡ། ཨེ་ཀ་ད་ནས་བཏང་ཟེར་ད། མེད་མེད་ད་ནི་བཅུ་པ་དེ་ཡིན་ཅིག་ཨེ་ལོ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 ། སོ་ད། ག་ཡིན་འདི་རེད་ཤག་ཐུག་པ་དེ་ག་འདྲ་ག་འདྲ་སེ་བཏང་ད། ཐུག་པ། ཐུག་པ་དེ་ཤ་རེ་ཡོད་རེད། ཤ་ཡོད་རེད་ཡོད་རེད་ཤ་ཡོད་རེད། ཤ་ཡོད་རེད། ཤ་ཡོད་རེད། ཤ་ཡོད་དེ་ཤ་རོ་པོ་གྲོ་དེ་གྲོ་རོ་ཡོད་ས་རེད། དེ་ག་རེ་ཤ་འདི་ཤ་ཁུ་ཤ་ཁུ་རེད། ཐུག་པ་ཐུག་པ། མ་རེད། ཤ་ཚབ་ཤ་ཁུ་དེ་ལ་འོ། ཨ་ལེ། ཆ་གང་ཡིན་རང་ཡིན་ཟེར། མི་ཚང་མ་ཐོབ་ཡོད་མ་རེད། མི་ཚང་མ་ཐོབ་ཡོད་མ་རེད། ཚང་མ་ཐོབ་ཡོད་མ་རེད། ཚང་མ་ལེགས་ཡང་ཡོད་མ་རེད། ཨོ་ཀེ། ཡག་པོ་འདུག་གས། བྱས་ཏེ་ཇོ་རོ་ལ་ཡོད་རེད། ཐུག་པ་རིང་ར་ཙམ་འདུག་འོ་དུ་ལས་རེད་ནི་ལན་པ། ཀི་ཁྲིད་པ་གར་བྱས་རེད་ལན་པ། ཡ་ཆེ་མི་འདུག་ཨ་ནི་གཡུག་ཤ་ཡིན་ནི།